མ་ཆུ་ཊི་ལ་ནས་ཡར་ཐོན་ཚར་བ་ཡིན། དེ་ནས་ཧ་ནུ་མཱན་གྱི་སི་ཊེ་ཅུ་ཞིག་འདུག་ཨོ་ལགས་སོ། ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ཨ་ནི་ལོ་གསར་པ་ལ་ཡ་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་ཡིན། Happy New Year། ཚང་མ་ལོ་ཡ་ལོ་གསར་པ་འདི་ནང་ལ་ཡ་ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པ། ལས་ཀ་ག་རེ་བྱས་པ་ཡིན་ན་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་ཞུ་གི་ཡོད་ཞུ་ཡ་ཡིན། ད་ད་ལྟ་ང་ཡ་དེ་རྒྱ་གར་ལྡི་ལི་གི་གནམ་ཐང་ལ་ཡ་ནང་ལོགས་ལ་ཡ་འདུག་སེ་འཛུལ་ཚར་བ་ཡིན། ཨོ་ལགས་སོ། ད་རྣམ་པ་ཚོ་ངས་དེ་གོས་ལོག་བཙལ་བྱས་ད་ཁོང་ཚོ་སུ་བྱུང་མ་སོང་། དེ་ཡ་གནམ་གྲུ་ཕུད་ཚར་ཤག་དཀའ་ལས་ཁག་པོ་འདུག་ང་ཚོ་ཡ་ཕར་བཏང་གི་འདུག་ཚུར་བཏང་གི་འདུག་འདི་ཡ་དུས་ཚོད་ཆ་ཚང་རྫོགས་རྫོགས་འདུག་ཨ་ལ། ཨ་ནི་གནམ་གྲུ་ཕུད་ཚར་ཤག་ཞུ་ཡ་ཡིན། ད་དེ་དཀའ་ལས་ཁག་སོང་ཞུ་ཡ་ཡིན། དེ་དཀའ་ངལ་འཕྲད་སོང་། རྔུལ་ནག་ཁོ་ར་ཙིག་ཙིག་བཟོས་སོང་ཞུ་ཡ་ཡིན། གང་ལ་ཞུ་བ་ཡིན་ན་ད་ཡར་རྒྱུག་ལབ་ཀྱི་འདུག་གེ་ཊི་གསུམ་པ་ལ་རྒྱུག་ལབ་ཀྱི་འདུག་གེ་ཊི་གསུམ་པ་ནས་ཡར་ཕར་རྒྱུག་ལབ་ཀྱི་འདུག་ར། དེ་དཀའ་ངལ་འཕྲད་སོང་ཞུ་ཡ་ཡིན། ཡིན་ནའི་ད་དཀོན་མཆོག་བཀའ་དྲིན་ལ་ཡ་བདེ་པོ་ཐང་པོ་བྱས་ནས་ད་དེ་ཡ། ད་ང་གཅིག་པུ་དཀའ་ངལ་མ་རེད་བ། དེ་ཚང་མ་རེད་བ། མི་ང་རང་ཚོའི་བོད་མི་ད་མང་པོ་ཅིག་ལ་ཡ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད་བ་ལ། ཡར་འཛུལ་དུས་དང་མར་ཐོན་དུས་དང་དཀའ་ངལ་ཞེ་པོ་འདུག་ལ། ལགས་སེ། ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ང་རང་ཚོ་ཚང་མ་སེམས་ཤུགས་མ་ཆག་པ་བྱེད་རོགས། ཁོ་རང་ཚོ་ལ་ཡ་གད་མོ་ཚིག་ཚིག་ཐོག་ནས་སྐད་བཤད་ཐུབ་པ་ཡིན་པ་ཡིན་ན་རླུང་མ་ལངས་པ་བྱེད་རོགས། གད་མོ་ཚིག་ཚིག་ཐོག་ནས་སྐད་བཤད་པ་ཡིན་པ་ཡིན་ན་ཁོ་ཚོ་ང་ཚོར་དགའ་བོ་བྱེད་ཀྱི་འདུག་ཅེས་ཞུ་ཡ་ཡིན། ད་ང་རང་ཚོ་སོ་སོ་གི་གད་མོ་ཚིག་ཚིག་ཅིག་བྱས་ནས་ཅིག་སྐད་བཤད་པ་ཡིན་པ་ཡིན་ན་ཡང་མ་འོངས་པ་ལ་ཡ་ད་ང་རང་ཚོ་བོད་མི་མང་པོ་ཅིག་ལ་ཡང་ཨོ་ཅིག་བོད་པ་ལབ་ན་ཊི་བེཊ་རེད་ཤག་ལབ་ཀྱི་རེད་བ། ཏི་པི་ཏི་རེད་ཤག་ལབ་ཀྱི་རེད་བ། ཨ་ནི་ཡང་མི་གཞན་པ་ལ་ཡང་ཕན་ཐོགས་སྲིད་པ་རེད་བ་ལ། ང་ཚོའི་མི་གཅིག་གི་གད་མོ་དེ་གིས་ཡང་མི་མང་པོ་ལ་ཡང་ཕན་ཐོགས་སྲིད་པ་རེད་བ་ལ། འོ་འདུག་སེ་ཨ་ནི་ཁོ་རང་ཚོ་གད་མོ་ཚིག་ཚིག་བྱས་ཨ་ནི་འདི་འདྲ་འདི་འདྲ་རེད། འདི་འདྲ་འདི་འདྲ་ལབ་ནས་སྐད་ཆ་ཡག་པོ་བཤད་རོགས། ཨ་ནི་ཁོ་ཚོ་འདུག་སེ་དགའ་བོ་བྱེད་ཀྱི་འདུག་ཞུ་ཡ་ཡིན་དོ། འོ་ལགས་སེ། ད་དཀའ་ངལ་འདི་ཚོ་ཆུང་ཆུང་རེད་བ་ལ། རྣམ་པ་ཚོ་ལ་ཡང་ངས་ཁྱུག་ཙམ་ཡ་སྐོར་སྐྱོད་ལ་ཡ་གཅིག་ཁྲིད་དགོས་བསམ་བསྡད་ཡོད། ཨ་ནི་ཡ་ཚང་མ་ལོག་ཡ་སྤྲོ་བོ་ཡོང་བའི་རེ་བ་ཡོད། འོ་ལགས་སེ། ཨ་ནི་ངས་རྣམ་པ་ཚོ་ལ་ཡ་ད་ནང་ལོགས་ཀྱི་རྒྱ་གར་དངོས་གནས་ཡར་རྒྱས་ཞེ་དྲག་འགྲོ་ཡོད་རེད། ཌིའུ་ཊི་ཕི་རི་ལབ་ཀྱི་འདུག་དེ་ལ་ཡ་ཨ་ནི་སྐོར་སྐྱོད་ཞིག་ཁྲིད་ཡིན། ཨ་ནི་ཚང་མ་ལོག་ཡ་སྤྲོ་བོ་ཡོང་བའི་རེ་བ་ཡོད། ང་མཉམ་དུ་ཕེབས་ཤོག་ད་དེ་ལེན་ནི་ལས་ཚར་རོ། ཨ་ནི་ཕར་མ་ལོག་གོང་ལ་ཡ་རྣམ་པ་ཚོ་ལ་ཡ་སྐོར་སྐྱོད་ཞིག་ཁྲིད་ཐུབ་ན་བསམ་སོང་། ལགས་སེ། ཨ་ནི་སྤྲོ་བོ་གནང་གོ། ཨ་ནི་དེ་ལ་ཡ། No, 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 thank you. དེ་ལ་ཡ་པར་ཊི་ཞིག་རྒྱག་ཡ་ཡིན། ཨོ་ཧོ། ད་དེ་ཡ་ཅ་ལག་བཙོང་ཡ་འདྲ་མ་འདྲ་འདུག་ཞུ་ཡིན། ཨོ། ཡ་དེ་ཅོ་དོན་གྲུབ་ལགས་དེ་བཞུགས་ཤག་ཁོ་རང་ཡ། ལགས་སེ། ད་དེ་ལ་ཡ། ད་དེ་ལ་སེན་སེན་སེན་རེད་ཤག་སེན། དྲི་མ་ཞིམ་པོ་འདུག་འདུག་Sorry, sorry, sorry. ཨོ་ལགས་སེ། ཨོ་དེ་ལ་ཡ། ད་མི་དེ་ཚོ་ཡོང་གི་འདུག་ཨ་ལ། ད་དེ་ལ་ཡ། ཨོ་ཧོ། ཤིང་ཏོག་ཁོག་དེ་འདྲ་ཅིག་བཙོང་ཡ་འདུག་ཨོ་གཏོང་སྒོ་མ་མི་འདུག་ཡ། ཨོ། ད་དངོས་གནས་ཧོ་ར་དེ་ཡ། སྒོ་རོ་ཧོ་ར། སྙིང་རྗེ་མོ་འདི་འདྲ་འདུག་སྒོ་རོ་སྙིང་རྗེ་མོ་འདུག་ད་དེ་ཨ་རག་བཙོང་ས་རེད་ཤག་ཞུ་ཡ་ཡིན། ཨོ་ཧོ། Delhi duty free, Delhi duty free, Delhi duty free. ད་ལྟ་འཁྱམས་ནས་བསྡད་ཡོད། དུས་ཚོད་ཏོག་ཙམ་འདུག་འདི་གི་ཡ་འཁྱམས་ནས་འདུག་བསྡད་ཡོད་ཞུ་ཡ་ཡིན། ཨོ་ཙི་སྟོབས་རྒྱལ་ལགས་དེ་བཞུགས་ཤག་འདི་འདྲ་འདུག་ཁྲི་སི་མཱས་ཚར་ཚར་ཞུ་བ། ད་དེ་ཡང་སྙིང་རྗེ་མོ་འདི་འདྲ་འདུག་ད་ཟེར་ད་ང་ཡ་གེ་ཊི་ནམ་བར་21ཡིན་ཞུ་ཡ་ཡིན། ད་གེ་ཊི་ནམ་བར་21འཚོལ་ག་འགྲོ་ཡིན། ཡ་གེ་ཊི་ནམ་བར་21དེ་ཚར་འགྲོ་ཡ་རེད་ཤག་ད་ཐང་དེ་ཅིག་འཆམ་འཆམ་ཞིག་འདུག་ད། ཅིག་གིས་པ་ཧན་ད། ད་ག་རེ་ཨ་རག་རྐྱང་རྐྱང་བཙོང་ཡ་དང་ཞིག་མེད་པ་འདྲ། འདི་རྒྱ་གར་གྱི་ཅ་ལག་བཙོང་ཡ་དེ་ཞིག་འདུག་གླིང་བུ་གླིང་བུ་འདུག་དེ་འདྲ་བཙོང་ཡ་དེ་འདྲ་འདུག་ཞུ་ཡ་དེ་འདྲ་བཙོང་ཡ་འདུག་ ཨོ་ལགས་སེ། ད་དེ་ཡིན་ཟེར་མ་འདུག་ད་དེ་བ་ཕྱུགས་ལ་ཡ་མཐོང་ཆུང་མ་རེད་ག་འདྲ་རེད་དེ། བལ་གར་ཤ་དེ། ཨ་རེ། ཨ་རེ་དོ་སྙིང་རྗེ་མོ་འདུག་འདི་ད། རེད། ཨ་ཡ་སྙིང་རྗེ་མོ་འདུག་ཅོག་ལེ་ཊི། ཅོག་ལེ་ཊི་ཞིམ་པོ་འདུག་ཤི་རི། ཞིམ་པོ་འདུག་ཤི། ཨོ་ཧོ། ཅོག་ལེ་ཊི། ངའི་བུ་མོ་འདི་ལ་དཔེ་དགའ་བོ་ཡོད་རེད། ཡིན་ནའི་ནང་ལོགས་ཁི་རིམ་གཅིག་པོ་ཟ་ནས་ཨ་ནི་གཡུག་ཡ་ཅིག་ཅོག་ལེ་ཊི། ད་དེ་ལ་ཡ་ཀའུན་ཊར་མེན་ཀའུན་ཊར་བསྡད་འདུག་མེན་ཀའུན་ཊར་བསྡད་འདུག་ཞུ་ཡིན། ད་ང་1 to 26ལ་ར་བསྡད་འདུག་རེད་ཤག་ཨོ་ཁེ། ཨ་ནི་ང་སྐོར་ར་ཞིག་རྒྱག་ར། ང་རང་ཡང་དཀའ་ལས་ཞིག་འདུག་དངོས་གནས་ཁོ་ར། ང་ཚོ་ཨ་ལས་དང་པོ་ཕ་གི་ནས་ཕ་གི་བོར་ཌིང་པ་སི་པཱ་སི་པོར་ཅེག་བྱེད་ས་ཅིག་ཡོད་རེད་བ། ཨོ་ད་དེ་ལ་ཡ་ཏིས་དཀའ་ངལ་འཕྲད་ཀྱི་འདུག་ད་ང་ཚོ་དེབ་སེར་པོ་ཡོད་ཀྱི་འདུག་ཟེར། ང་ཚོ་བོད་པ་ལ་ཡ་ཏིས་དཀའ་ངལ་འཕྲད་ཀྱི་འདུག་བ། མི་གཅིག་གིས་ཕར་རྒྱུག་ལེགས་འདུག་ཕ་གི་སླེབས་པ་དང་ཡང་ཕར་རྒྱུག་ལེགས་འདུག་རུ་རིང་པོ་ཞིག་ནས་འགྲོ་བ་ད་སླེབས་བསམ་རོ། ཨ་ནི་ཡང་ཕར་རྒྱུག་ལེགས་འདུག་གེ་ཊི་ནམ་བར་གསུམ་པ་རྒྱུག་ལེགས་འདུག་གེ་ཊི་ནམ་བར་གསུམ་པ་གིས་ཡང་ཕར་བཏང་གི་འདུག་དཀའ་ལས་དེ་བྱུང་དངོས་གནས་ཁོ་རང་། ད་ང་ཚོ་བོད་རང་བཙན་མགྱོགས་སུ་རག་ན་ཡག་པོ་འདུག་དངོས་གནས། དེ་ཚོ་དཀའ་ངལ་དེ་ཚོ་སངས་འགྲོ་ར་ཡང་། ཕ་རོ་དཀའ་ངལ་ཞིག་འདུག་ཀུན་ཅིག་ཞིག་དེ་རེད་ཤག Merry Christmas. པེན་གུན་རེད་དེ་ཤག་ཨོ་ལགས་སོ། ཨོ་དེ་འདྲ་རེད་འདུག་དོ། དངོས་གནས། ཧ་ར་ཡ། ཁུ་ཅིག་ཕྱིན། ཁུ་ཅིག་ཕྱིན། ཨོ་ད་ཟེར་ཤག་རྣམ་པ་ཚོ། ཨོ་གཞན་པ། ཨོ་སི་འདུག་དཀའ་ལས་ཞེ་དྲག་འཕྲད་མ་སོང་། དེ་ལ་ཡ་དེ་དཀའ་ངལ་འཕྲད་དངོས་གནས་སྟོན་གྱི་འདུག་ད། ཕར་གཅིག་རྒྱུག་ལབ་ཀྱི་འདུག་ཚུར་གཅིག་རྒྱུག་ལབ་ཀྱི་འདུག་ཏན་ཏན་མེད་པ་བྱས་ཕར་ཚུར་ཞུ་བཏང་སོང་ད་རིང་ང་། དེ་དེ་ལ་དཀའ་ངལ་འཕྲད་སོང་། ཨོ་ད་དེ་ལ་ཡ། ཨ་རག་བཙོང་ཡ་འདུག་ཨ་རྒན་རྣམ་པ་21རོ་ད་མ་འགྲོ་འདུག་ད། ཤི་འགྲོ་འདུག་ད། དེ་འདུག་ཨ་རྣམ་པ་ཚོ། ད་སྙིང་རྗེ་མཐོང་མ་མྱོང་མཁན་ཡང་མི་མང་པོ་ཡོད་རེད་བ་དེ། རྣམ་པ་ཚོ་ལ་སྟོན་གྱི་ཡོད། མཐོང་མྱོང་མཁན་ཚོ་ནི་ཡང་མཐོང་མྱོང་མཁན་ཡོད་རེད། རེད་བ་ཁོ། ཅི་འདྲ་བཤད་དགོས་མི་འདུག་ལ། མཐོང་མ་མྱོང་མཁན་དེ་ཚོ་ཡང་ཁྱེར། མཐོང་ན་ཡང་། བྱུང་མ་དེ་སླེབས་པ་ཡིན་ན་ཡང་མཐོང་བསམ་གྱི་འདུག་བ་ལ། འོ་འདུག་ཟིན་འདུག་འོ་ད་དེ་དང་། ངས་ད་དེ་ཕ་ལའི་དེ། དེ་ལ་ཡང་སོ་སོ་སོ་གི་ཨ་ནི་གནམ་གྲུ་ག་པར་ཞོན་གྱི་ཡོད་མེད་དང་གནམ་གྲུ་ནམ་བར་དེ་ཚོ་ཧ་གོ་ན་ཨ་ནི་དེར་དེ་རྒྱུག་ལ་ཡི་དོ་ལ། ཨོ་ལ་སེ། ད་ལྟ་ཤི་ནི་རེད་ཤག་མ་འགྲོ་ད་ལྟ། དེ་ལ་ཡང་ཟ་ས་རེད་ཤག་ཨོ། དེ་ཁོ་ཚོ་སུ། སྦག་སྦག་དེ་ཤག་འདུག་ད་ཡིན། སྦག་སྦག་སོ་ལ་ཅི་ཤག་ཤག་སྦག་རེད་དོ་དེ་ལས། 21། ཨོ་ལགས་སོ། ད་དེ་ལ་ཡང་ཚོང་ཡ་དེ་མང་པོ་འདུག་རྒྱ་གར་ཅ་ལག་ཚང་མང་པོ་འདུག་ཟེར། དེ་ལ་ཡང་དེ་ལ་ཡ། ཀོ་ཧྥི་ཤོབ་ཡིན་པ་རོ། ད་ཨོ་དེ་ལ་ཡ་ཨ་རག་འདུག་ཨ་རག་དང་ཀོ་ཧྥི་དང་ཆ་ཚང་འདུག་ཨ། ཨ་རག་གི་ཨ་རག་ཚོང་ཚོང་ས་རེད་ཤག 1 to 14 day རེད་དོ། 17 to 20, 26. ཨོ་འདུག་ལྟ་ན་ཨ་ནི་ཌིའུ་ཊི་ཕི་རི། ཨོ་ལགས་སོ། ད་ང་ཌིའུ་ཊི་ཕི་རི་ནས་ད་འདུག་སེ་ཐོན་ཚར་བ་ཡིན། ཨོ་ལགས་སོ། ཌིའུ་ཊི་ཕི་རི་ནས་ཐོན། ཨ་འདི། ཨ་འདི། ཡག་པོ་འདུག་རྫིག་པོ་འདུག་ཡག་པོ་བཟོས་ཤག་སྟོན་པའི་དབུ། མོ་ཊ་ཞིག་འདུག་ཧ་ལས། མོ་ཊ་དེ་གཅིག་བཏགས་འདུག་མོ་ཊ་ཞིག་ཨིན་ཇི་མོ་ཞིག་འདུག་ད་དེ། མོ་ཊ་ཞིག་བཏགས་འདུག་མོ་ཊ་དེ་བཏགས་འདུག་ང་ཡི་མོ་ཊ་དེ་མཐོང་མྱོང་མེད་ར། ཨོ་ལགས་སོ། ད་མང་པོ་ཞེ་དྲག་ཁྱབ་མེད་ཡོད་མ་རེད། གང་ལ་ཞུས་པ་ཡིན་ན་ཡང་རྒྱ་གར་འདི་གིས་ང་ལ་ཡ་ཆུ་ཚོད་ཕྱེད་ཀ་དུས་ཚོད་སྤྲད་སོང་། ཡང་ང་ཚོ་ཕ་དེ་ནས་ཡང་ཕྱི་ལོགས་ཐོན་དགོས་རེད་ཞུ་ཡ་ཡིན་འདུག་རྣམ་པ་ཚོ་ཐུགས་ཅག་གནང་དགོས། ཨོ་ལགས་སོ། རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། གནམ་གྲུ་ཕྱི་ལུས་མ་ཐེ་བ་གནང་རོགས་གནང་ཞུ་ཡ་ཡིན། ང་འདྲ་བོ་མ་གནང་རོགས་གནང་ཞུ་ཡ་ཡིན་འདུག་ད་སྤྱིར་བཏང་གི་དཀའ་ངལ་འདུག་ཨ། ཕར་བཏང་ཚུར་བཏང་བྱེད་དུས་ད་དུས་ཚོད་ཚང་མ་རྫོགས་འགྲོ་གི་འདུག་ཨ་ལ། ད་དེ་ཚོ་སྔ་སེ་སྔ་སེ་ཕེབས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཅེས་ཞུ་ཡ་ཡིན་འདུག་ཨོ་ལགས་སོ། ཨོ་ལགས་སོ། ཚང་མ་ལ་སྤྲོ་བོ་བྱུང་ཡོད་པའི་རེ་བ་བྱེད་ཀྱི་ཡོད་ཞུ་ཡ་ཡིན། ད་ང་དེ་ཅེ་དཀའ་ལས་ཁག་སོང་། སྔོན་ན་ཐོན་སོང་། དེ་ཏིས་ཞིག་ངལ་གསོ་རྒྱག་ནས་བསྡད་ཡིན་ལ། ཨོ་ལགས་སོ། ཨ་ནི་ཚང་མ་ལ་ཡ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཚེ་རིང་བླ་མེད་སྐྱོབ། སྐུ་ཚེ་རིང་ཞུ་ཡ་ཡིན་འདུག་ཡང་མཇུག་མ་མཇལ་ཡོང་ཞུ་ཡ་ཡིན།